སྲིན་པོ་ཟེར་ཡ་དེ་ད་ཁོ་རང་གི་རུས་རྒྱུད་འདྲ་བོ་གཅིག་ལ་ཕར་འདོད་རྒྱལ་དུ་བརྡ་བརྒྱབ་ནས། གང་ལ་བརྡ་རྒྱག་ས་གི་རུས་རྒྱུད་དེ་གི་ཤ་ཚ་བོ་དང་ཁྲག་དྲོན་མོ་འཐུང་གི་ཡོད་པ་ཡིན་ཙང་། སྲིན་པོ་ཟེར་ཡ་གཅིག་གི་ཞེ་ན་གཅིག་དགོས་ཅིག་དེ་འདྲའི་འདྲ་བ་ཅིག་མ་གཏོགས་དམིགས་བསལ་གྱི་ཚིག་ཁོ་རང་ལ་འདྲ་ཤེས་ཀྱི་ཡོད་དམ་མེད་ན། ད་སྲིན་པོ་ཟེར་ལབ་ཚར་བའི་རྗེས་སུ་སྲིན་པོ་གི་ཤ་ཁྲག་ཟ་གི་ཡོད་པའི་རྒྱུ་མཚན་གྱིས། དེ་གི་རྗེས་སུ་ད་ཤ་ཁྲག་ལ་ལོངས་སྤྱོད་མཁན་མང་པོ་ཅིག་ལ་སྲིན་ཟེར་ཡ་གི་ཐ་སྙད་དེ་བེད་སྤྱོད་བཏང་ནས། དཔེར་ན་མི་གི་གཟུགས་པོ་ནང་ལོགས་ཀྱི་ཤ་དང་ཁྲག་ཟ་མཁན་གྱི་འབུ་ལ་ཡང་སྲིན་འབུ་ཟེར་བའི་བཟོ་འདྲ་བ་ད་དེ་འདྲའི་གི་ཕར་མིང་བཏང་བ་མིན་འགྲོ་བསམ་འདུག་ད་གཉའ་རིང་ཁྲག་མེད་ཟེར་ན་ཁོ་རང་སྐེ་རིང་པོ་ཡོད་མཁན་ཁྲག་པ་ཞེ་དྲག་མེད་མཁན་གྱི་བཟོ་འདྲ་བོ། འཐེན་སྔ་མོ་གི་བཟོ་འདྲ་བོ་ད་དེ་འདྲ་ལབ་ཡོད་ས་རེད། དེ་ཁོ་རང་མིང་འདོགས་འདྲ་བོ་ཡིན་རྒྱུ་རེད་བ། ཡུལ་གྱི་མིང་ལ་ནག་པོ་དགུ་འདུལ་ཟེར་རེད་ཟེར་ཡོང་དུས་ཕོ་བྲང་འདྲ་བོ་ཅིག་དང་རྒྱལ་ས་འདྲ་བོ་ཅིག་གི་མིང་ཡིན་ན། ང་ཚོ་བོད་ཀྱི་ས་ཆ་དེ་ཧི་མ་ལ་ཡའི་གདོང་ཐུག་བྱུང་བའི་རྗེས་སུ་ལོ་རེ་ནས་ལོ་རེ་ཡར་མཐོ་རུ་མཐོ་རུ་མཐོ་རུ་འགྲོ་ནས་ཤོར་ཟེར་གྱི་ཡོད་རེད་བ། ཡང་དེ་མཐོ་རུ་མ་ཕྱིན་པའི་སྐབས་ལ་ཡིན་ན། དགུན་ཁ་ཡིན་ན་གངས་བབས་ཡ་མེད་པ། ཨ་ནི་ནག་ཧོ་རེ་སྨུག་པ་ཐིབས་རེ་བསྡད་ཀྱི་ཡོད་ན་ཧ་གོ་ཡ་ཡོད་མ་རེད། གངས་ལ་ནག་པོ་དང་ཅི་ཟེར་གྱི་ལུང་པ་གི་མིང་འདྲ་མི་འདུག་བ། དེ་ནང་བཞིན་གང་ལྟར་ཡུལ་གྱི་མིང་ལ་ནག་པོ་དགུ་འདུལ་ཟེར་རེད། ད་མཚོན་ཆ་དེ་རེད། ང་ཚོ་གི་གཞི་འཛིན་ས་གཙོ་བོ་མཚོན་ཆ་དེ་ཡིན་དུས་མཚོན་ཆ་ལ་རྐང་དང་སྒྱོགས་ཟེར་ཡ་གཅིག་གི་གཉིས་ཐམ་པ་བེད་སྤྱོད་བཏང་ཡོང་གི་ཡོད་རེད། དེ་ལབ་ཡོང་དུས་ད་སྔོན་མ་རྒྱུག་པ་མདུང་རྩེ་གསུམ་བཟོ་བ་ལས་ཀྱང་ད་ཁོ་ཡར་རྒྱས་འགྲོ་འདུག་བ། བཟོ་ལས་རྡོ་སྒྱོགས་རྒྱབ་ཤེས་ཀྱི་ཡོད་རེད་བ། ཕྱིས་སུ་ད་ང་ཚོ་མེ་སྒྱོགས་ཟེར། རྡོ་སྒྱོགས་དང་མེ་སྒྱོགས་ཟེར་དེ་ཚོ་ཡང་མི་གི་རྣམ་དཔྱོད་གོང་དུ་འཕེལ་བའི་བརྒྱུད་རིམ་གྱི་ཐ་སྙད་རེད་བ། མདའ་དང་མེ་མདའ་ཟེར་དེ་དེ་ག་རང་རེད། ཤིང་མདའ་དང་སྨྱུག་གི་མདའ་བཟོ་ནས་འཕེན་ཡ་དེ་ལ་མདའ་ལབ་ཡོད་རེད། དེ་འཕེན་སྟངས་དེ་གཞུ་ཟེར་ཡ་ཅིག་བཟོ་ནས་དེ་གི་བརྒྱུད་ནས་འཕེན་གི་ཡོད་རེད་བ། ཕྱིས་སུ་རྫས་ཀྱི་མེ་ཡོད་མེ་ཤུགས་ཡོད་པ་དེ་འདྲ་བླུགས་ནས་འཕེན་ཡོང་དུས་ད་དེ་ལ་མེ་མདའ་ཟེར། སྔོན་མ་དེ་མདའ་ཟེར་ལབ། གཞུག་ལ་མེ་མདའ་ཟེར་ལབ་པ་རེད་བ། མེ་མདའ་ཟེར་ཡ་དེ་སྔོན་མའི་མདའ་ལས་ཚུར་མིང་ཐོགས་ནས། མི་གི་རྣམ་དཔྱོད་གོང་ནས་འཕེལ་ཡོང་དུས་སྔོན་མ་གཞུ་བཀོག་ནས་འཕེན་དགོས་ཡ་དེ་ཕྱིས་སུ་མེ་རྫས་ཀྱི་ཐོག་ནས་འཕེན་ཐུབ་ཡ་ཡོད་པ་བཟོས་ཡོང་བ་དེ་ལ་མེ་མདའ་ཟེར་ལབ་པ་རེད་བ། དེ་ག་ནང་བཞིན་སྔོན་མ་གི་སྒྱོགས་ཟེར་ཡ་དེ་ད་རྡོ་སྒྱོགས་རེད། དེང་སང་གི་མེ་སྒྱོགས་ཟེར། རྫས་བླུགས་ནས་མེ་འབར་ནས་འཕེན་ཡོང་གི་དེ་ལ་ད་མེ་སྒྱོགས་ཟེར་གི་ཡོད་རེད་བ། ང་ཚོ་མེ་མདའ་རྒྱབ་དུས་ཕྱི་ལོགས་ལ་མེ་ཟེར་མཁན་མཐོང་གི་ཡོད་མ་རེད་དེ། ཁོ་ཡིན་ཡ་དེ་མེ་གི་ཤུགས་ཀྱིས་འགྲོ་གི་ཡོད་རེད། ད་ལྟ་མེ་ཤུགས་འཕུར་མདའ་གནམ་ལ་འགྲོ་དུས་མེ་འབར་ནས་དེ་ཤུགས་ཀྱིས་འགྲོ་གི་ཡོད་རེད་བ། དེ་ནང་བཞིན་གྱི་དེ་གི་རྫས་དེ་ར་བོ་དེ་སྒོ་མདུན་སྒོ་དེ་གི་པར་རོ་དེར་རྫོང་ཡོད་ཡོད་རེད་བ། བྱས་ཙང་དེ་ལ་མེ་འབར་ཡོང་བ་དང་མཉམ་དུ་ད་དེ་ཤུགས་ཀྱིས་དེ་ནི་འདི་ཡོད་དུ་བུ་ཆ་བཏང་ཡོང་གི་ཡོད་རེད་བ། སྔོན་མ་ཡིན་ན་གཞུ་དེ་ཚུར་བཀོག་ནས་དེ་གི་ཤུགས་ཀྱིས་མདའ་དེ་ཕར་བུ་ཆ་བཏང་དགོས་ཀྱི་ཡོད་རེད་བ། དེ་ཙང་ད་ད་ལྟ་གི་སྒྱོགས་དེ་ཡང་སྐབས་དེ་དུས་མེ་སྒྱོགས་ཡོད་ཀྱི་མ་རེད། རྡོ་སྒྱོགས་ཡིན་གྱི་རེད། ཡིན་ཕར་བཞག་དུས་སངས་རྒྱས་རང་ལ་ལྷས་བྱིན་གྱིས་རྡོ་སྒྱོགས་བརྒྱབ་ས་ལ་ད་དེ་འདྲ་གསུངས་ཡོད་རེད་བ། དེང་སང་གི་གློག་བརྙན་དེ་ཚོ་ནང་ལོགས་ལ་ལྷས་བྱིན་གྱིས་རྡོ་སྒྱོགས་བརྒྱབ་རེད་ཟེར་ཏེ། རྡོ་གཅིག་མར་རྦབ་རྡོ་བསྒྲིལ་ནས་སངས་རྒྱས་སྨིན་འདྲ་ས་འདྲ་ཅིག་དེ་བཟོ་བསྡད་ཀྱི་འདུག་ད་དེ་གནད་དོན་དེ་བའི་བཤད་སྟངས་ཡིན་ས་རེད་བསམ་འདུག་ཕྱི་རྒྱལ་འདི་ཚོ་གིས་སངས་རྒྱས་ཀྱི་རྣམ་ཐར་མཛད་པ་མང་ཆེ་བ་དེ་གནད་དོན་དེ་བ་ཁོ་ཚོའི་བཤད་སྟངས་དེ་གཞི་རྒྱ་ཆེ་ཡོང་འདུག་བ། དེ་མི་གི་སྤྱི་ཚོགས་དང་མཐུན་ཆེ་འདུག་ཟེར། ང་ཚོ་བོད་པ་གི་ཅིག་བཤད་སྟངས་དེ་ཁོ་ཚོས་ཞིབ་ཕྲ་མ་ཤེས་པ་ཡིན་ཙང་། གསང་བསམ་གྱིས་མི་ཁྱབ་པ་དེ་ཞིབ་བཤད་ཡོད་རེད། དེ་བཤད་ཡོང་དུས་དེ་ཁོ་ཚོ་འདྲོག་འགྲོ་གི་ཡོད་རེད། རྦད་དེ་ཁྱོན་ནས་མི་གི་བློ་ཡུལ་ཆོད་མེད། གློག་བརྙན་ནང་འཁྲབ་ཡ་ཁོ་རང་ཡོད་མ་རེད་བསམ་ནས་ཡ་གཅིག་ཡོད་མ་རེད། མ་གཏོགས་ཀྱི་ང་ཚོ་སངས་རྒྱས་ཀྱི་གསུང་བཀའ་འགྱུར་ནང་ལོགས་ལ་དངོས་གནས་མདོ་བ་དེ་ཚོ་ནང་ལོགས་ལ་མི་གི་སྤྱི་ཚོགས་དང་མཐུན་པ་རང་ཡོད་རེད་བ། དེ་ཙང་ད་གནད་དོན་དེ་བའི་བཤད་སྟངས་ནང་ཡིན་ས་རེད་བསམ་གྱི་འདུག་ལྷས་བྱིན་གྱིས་རྦབ་རྡོ་འདྲ་ཅིག་མར་བསྒྲིལ་ནས་སངས་རྒྱས་ཞབས་སྨིན་ཟེར་ནས་བཤད་ཀྱི་འདུག་སྟེ། ང་ཚོའི་བཀའ་འགྱུར་ནང་ཡོད་བསྡད་པའི་གི་དེ་ནང་བལྟས་ཡ་ཡིན་ན་ལྷས་བྱིན་གྱིས་སྒྱོགས་ཀྱི་འཕྲུལ་འཁོར་བཙུགས་ནས་སྒྱོགས་བཟོ་ཤེས་མཁན་དང་སྒྱོགས་འཕེན་མཁན་གྱི་མི་500་ཙམ་ཅིག་གླས་ནས། 500་ཡིན་ན་50་ཡིན་ཏག་ཏག་དྲན་གྱི་མི་འདུག་ད་གང་ལྟར་གླ་ཆ་མཐོན་པོ་སྤྲད་ནས་དེ་ལས་ནས་སངས་རྒྱས་བྱ་རྒོད་སྤུངས་རི་ལ་བཞུགས་བསྡད་དུས་ཏག་ཏག་ཐིག་ཚད་ལེན་ནས། དེ་ལ་ཕར་ཕོག་ཡ་ཡོད་པ་བཟོས་ནས་སྒྱོགས་ཀྱི་འཕྲུལ་འཁོར་དེ་ཟླ་མང་པོ་ལ་བརྩིགས་ནས་ལས་ནས་བཟོས་ནས་དེ་ནས་སྒྱོགས་རྡོ་བརྒྱབ་ས་ཡོད་རེད་བ། ད་གང་ལྟར་གང་མ་ལྟར་ང་ཚོ་སྲིན་པོ་གི་དབང་བསྒྱུར་བའི་སྐབས་སུ་ད་ང་ཚོ་སྒྱོགས་རྒྱབ་ཤེས་ཆགས་པ་རེད། སྲིན་མོ་རྐང་འདི་ཟེར། ད་རྐང་ཟེར་དེ་ངས་གོ་བ་དེ་ཡག་པོ་ཅིག་ལོན་མི་འདུག་ག་འདྲ་ཡིན་ན་རྐང་དེ། དེ་ དེ་ནས་སྲིན་པོ་ལ་མིང་ཁ་ཤས་ཡོད་རེད། ང་ཚོ་སྲིན་པོ་གི་མཚན་ཉིད་བཤད་ཡོང་དུས་ཆགས་སོང་མ་རེད། གཅིག་ནས་ཡོད་སྲིན་པོ་ཤ་ཆེན་ཟ་བ་དང་ཟེར་བའི་བཟོ་འདྲ་དེ་འདྲ་དང་། སྲིན་པོ་གདོང་དམར་ཟེར་བའི་བཟོ་འདྲ་བ་དང་། མངོན་བརྗོད་དེ་ཚོ་ནང་ལ་ཡིན་ན་སྲིན་པོ་ལ་འབོད་སྒྲོགས་ཟེར་བ། ད་འདི་ཚོ་བཤད་ཡོང་དུས་ང་ཚོ་སྲིན་པོ་དེ་ད་ལྟ་དབང་རྫས་བདུན་པ་ལ་བཞག་ཡིན་པ། ཕལ་ཆེར་དབང་རྫས་དགུ་པ་ལ་ཕྱིར་འཐེན་བརྒྱབ་ན་ཡག་ས་རེད་བསམ་འདུག་ག་རེ་ཟེར་ན་སྲིན་པོ་ཟེར་སླེབས་དུས་ང་ཚོ་བོད་པ་གི་མི་གི་མཚན་ཉིད་འདྲ་བ་ཕལ་ཆེར་སླེབས་ནས་དེ་སྤྱིར་བཏང་ང་ཚོ་བོད་པ་དེ་སྲིན་པོ་གདོང་དམར་གི་རིགས་རྒྱུད་ཡིན་ཟེར་གི་ཡོད་རེད་ལ། ད་འདྲ་བོ་ཞེ་པོ་ཆགས་ཡོང་འདུག་སངས་རྒྱས་ཀྱི་གསུང་རབ་ནང་ཡོད་བསྡད་པའི་སྲིན་པོ་ཤ་ཆེན་ཟ་བ་དང་ཟེར་དེ་ནི་ང་ཚོས་ཟ་གི་ཡོད་རེད་བ། བོད་པ་གི་ཤ་རྗེན་པ་ཞེ་པོ་ཟ་གི་ཡོད་རེད་བ། དེ་ནས་གདོང་དམར་ཟེར་དེ་ནི་ད་འཛམ་བུ་གླིང་བལྟས་པ་ཡིན་ན་ང་ཚོ་བོད་པ་གདོང་དམར་རང་རེད། སྲིན་པོ་གདོང་དམར་བོད་ཀྱི་དམག་དཔུང་གིས་འཛམ་གླིང་སུམ་གཉིས་ས་ཡི་དཀྱིལ་འཁོར་བཟུང་ཞིག་ཐུབ་ཡིན་ན་གཅིག་ཟེར་གྱི་ཡོད། དེ་ནང་བཞིན་དེའི་མཚན་ཉིད་དེ་ཚང་ལ་ཡོད་རེད། དེ་ནས་འབོད་སྒྲོགས་ཟེར་གྱི་ཡོད་རེད་བ། སྲིན་པོ་ལ་རྒྱ་གར་བའི་འབོད་སྒྲོགས་ཟེར་གྱི་ཡོད་རེད། འབོད་སྒྲོགས་ཀྱི་མཚན་ཉིད་དེ་ཡང་བོད་པར་ཚང་དུ་ཡོད་རེད། ཁ་སང་གོང་ནས་ཞུས་ཡིན་པ། ད་སྐད་རྒྱབ་འབོད་དགོས་ན་བོད་པ་སུ་གཅིག་བརླག་གི་མ་རེད་ཟེར། དེ་ཙང་ད་སྐབས་དེ་དུས་ང་ཚོ་གི་མི་གི་ཤ་ཚུགས་ནི་དགའ་རོགས་དོད་ཡོང་ཡོད་ས་རེད། ཨ་ནི་ལག་ཆ་ཡང་མགྱོགས་བཟོ་ཤེས། ད་སྔོན་མ་དེ་ག་དུ་ཡོད་ཡོད་ག་རེད་བ། མཚོན་ཆ་སྔ་མ་དེ་ཚོ་ཡོད་པའི་ཐོག་ལ་དེ་ནས་རྡོ་སྒྱོགས་ཡང་རྒྱབ་ཤེས་ཀྱི་ཡོད་རེད་ཟེར། དེ་བྱེད་དུས་འདི་བྱུང་བའི་རིམ་པའི་དབང་དུ་བྱས་ནས་དགུ་པ་དེ་བཞག་ན་ཡག་ས་རེད། ད་དེ་ཡིན་ན་བདུན་པ་དང་བརྒྱད་པ་ག་རེ་ཡིན་ཟེར་ན། དབང་རྫས་བདུན་པ་དེ་མ་སངས་རུ་དགུ་ཡིན། མ་སངས་རུ་དགུ་དང་མ་སངས་སྤུན་དགུ་ཟེར་དེར་ཁ་ཤས་ཡོང་གི་འདུག་ཡོད་ཀྱི་མེད་ན་བོད་ཁམས་གཡག་འབྲུག་ཟེར། ལག་ཆ་གདོང་རི་ཕུ་ཆུང་དེ་ནས་བྱུང་ཟེར། ད་མ་སངས་ཟེར་དེ་ག་རེ་ཟེར་ཡོང་དུས། ཏོག་ཙམ་རྫུ་འཕྲུལ་འདྲ་ཡ་མཚན་འདྲ་བསྟན་ཤེས་མཁན་འདྲ་བོ་ཅིག་ལ་ཕྱིས་སུ་ཡིན་ན་མ་སངས་ཟེར་དེ་དེ་འདྲའི་ལབ་པ། གླིང་གེ་སར་གྱི་མིང་ལ་མ་སངས་སྐྱེས་བུ་དོན་གྲུབ་ཟེར་བའི་བཟོ་འདྲ་དེ་འདྲ་ཡོད་རེད། དེ་ནས་ཁ་ཤས་ཀྱིས་སྐད་མ་ཤེས་ནས་མ་སངས་སྐྱེས་བུ་དོན་གྲུབ་ཟེར་དེ་མ་སངས་སྐྱེས་བུ་དོན་གྲུབ་ཟེར་བ་ཅིག་འདུག་ཟེར་བ། ལོ་རྒྱུས་ཁ་ཤས་ནང་ལོགས་ལ་མ་སངས་རུས་བརྒྱད་གཡའ་སྒྲོམ་སི་ལ་མ་དང་དགུ་ཟེར་ཡོད་རེད། ད་ད་ལྟ་མ་སངས་སྤུན་དགུ་དེ་སུ་རེད་ཟེར་ཡོང་དུས་ལོ་རྒྱུས་ཁ་ཤས་ནང་ལ་འདི་འདྲ་འདུག་ཨ། གཉིས་མ་སངས་གཡའ་སྤང་ཞེས། གར་མ་སངས་ཙོ་གར་ཞེས། སླེ་མ་སངས་ངན་ལམ་གཙང་ཞེས། རུ་མ་སངས་ཐོག་དཀར་ཞེས། ཤེ་མ་སངས་ཐོད་དཀར་ནམ་ཚ། མེ་མ་སངས་པད་མ་ཞེས། མི་མ་སངས་རྒྱ་མཚོ་ཞེས། དབུ་མ་སངས་སྟོན་ནམ་ཚ། ཨ་ནི་གཡའ་སྒྲོམ་སི་ལ་མ་ཟེར། ད་དེ་ཚོ་ངོས་ཟིན་ཡ་དེ་དཔེ་མི་སྲིད་ཁག་པོ་ཡོད་རེད། ད་དེ་གནའ་སྔ་མོ་གི་སྐད་རང་ཡིན་ཟེར་བ། ད་ལྟ་བཀའ་ཆེམས་ཀ་ཁོལ་མ་ནང་གཅིག་བཤད་དེ་བསམ་བློ་བཏང་ས་ཅིག་ཡོད་ས་རེད་བསམ་གི་འདུག་ལྟ་བ་མིག་རྣོ་ཉན་པ་རྣ་གསང་སྨྱོ་པ་ལག་རིང་ཟེར་ཅིག་གི་མ་སངས་མང་པོ་ཅིག་བཤད་ཡོང་གི་འདུག་བ། ག་རེ་གོ་ང་ཚོ་གླིང་སྒྲུང་ནང་ལོགས་ལ་གླིང་ཨ་ཁུ་ཁྲོ་ཐུང་གི་རྟ་ཆུང་ཤོས་སྐོར་རྒྱབ་ཀ་རྟ་ཟེར་གི་ཡུལ་ལ་མི་གསུམ་བཏང་བ་དེ་ཚོ་ལ་མིང་དེ་འདྲ་བོ་ཡོད་བ། སྟོང་ཐོང་ཐོག་གི་མི་རྒོད་རྗེས་མེད། ལྕགས་ལེ་བའི་བུ་ཡི་ཁྲག་མེད། ག་རེ་ད་གང་ལྟར་མིག་རྣོན་པོ་ཡོད་མཁན་དང་། ཨ་མཆོག་གསང་པོ་ཡོད་མཁན་དང་ལག་པ་རིང་པོ་ཡོད་མཁན་དང་། འགྲོ་དུས་རྐང་རྗེས་ས་ལ་མི་སྡོད་མཁན། ད་དེ་འདྲའི་གི་ཁོ་རང་ཁྱད་ཆོས་ཡོད་མཁན་དེ་འདྲ་བཤད་ཡ་ཡོད་རེད་བ། ད་དེ་གི་བཟོ་འདྲ་བོ་ཅིག་བཤད་ཡོང་འདུག་བ། ཡུལ་གྱི་མིང་ལ་བོད་ཁམས་གཡག་འབྲུག་ཟེར་ཡོང་དུས། ད་དེ་ཡང་དེང་སང་གི་མིང་གི་བཟོ་འདྲ་བོ་སྙིང་རྗེ་མོ་ཅིག་འདུག་བ། དེ་ང་ཚོས་ཞེ་དྲག་མགོ་ཚོས་ཡོང་མི་འདུག་གཅིག་པ་འདྲ་བོ་རེད། ད་གང་དེ་གི་འདུག་ལག་ཆ་གདོང་ར་ཕུ་ཆུང་དེ་ནས་བྱུང་། ད་དེ་གི་སྔོན་ལ་ཕ་གུར་གྱི་མཚོན་ཆ་རྐྱང་རྐྱང་མ་གཏོགས་འགོག་སྲུང་གི་ཁྲབ་དང་ཕོབ་དང་དེ་འདྲའི་སྐད་ཆ་མེད་བ། ད་འགོག་སྲུང་གི་ཕོབ་བཟོ་ཡག་གི་ལག་རྩལ་སླེབས་ཡོང་གི་ཡོད་ས་རེད་བསམ་གི་འདུག་དེ་མ་སངས་རུས་བརྒྱད་ཡིན་ན་ད་གང་ལྟར་དེ་གཅིག་རུས་དང་སྤུན་ག་ལ་མ་ལབ། ད་དེ་རྩི་སྟངས་ནི་འདྲ་མི་འདྲ་འདུག་དེ་མིང་འདྲ་མ་འདྲ་དེ་ང་ཚོའི་གོ་བ་ཞེ་དྲག་མ་ལབ་པ་ཡིན་ཚ་དུས་ཞེ་དྲག་མར་སྐྱོར་དེ་མ་དེ་གི་ཁྱད་པར་སྐད་ཡོད་ས་མ་རེད་བསམ་གི་འདུག་ད་དབང་རྫས་བདུན་པ་དེ་དེ་ཡིན་ན་བརྒྱད་པ་དེ་སུ་ཡིན་ཟེར་ན་ད་བདུད་ཡིན་ཟེར། བདུད། བཤད་པའི་རིམ་པ་ནི་གཉིས་པ་རེད་བ། གཉིས་པ་རེད་དེ་མགོ་ཡ་བདུད་ཀྱི་ཞིག་ཡུལ་གྱི་མིང་ལ་བདུད་ཡུལ་གླིང་དགུ་ཟེར། སྟ་རེ་དགྲ་སྟ་དེའི་དུས་སུ་བྱུང་ཟེར། དཔལ་ལྡན་ལྷ་མོ་གི་བསྐང་གསོ་ནང་ལོགས་ལ། ལྷ་ཡི་གཙོ་མོ་མཛད་ཙ་ན་ཀླུ་ཡི་གཙོ་མོ་མཛད་ཙ་ན་ཟེར་ཡོང་དུས། ཨ་ནི་བདུད་ཀྱི་གཙོ་མོ་མཛད་ཙ་ན་རེ་ལྡེ་གོང་ཡག་སྲས་མོ་དྲི་ལྡན་མ་ཟེར་གྱི་ཡོད། ད་དེ་རེ་ལྡེ་གོང་ཡག་དེ་འདི་རེད་འདུག་བ། བྱས་ཙང་བདུད་ཀྱི་ནང་ལོགས་ན་སྔ་མོ་སྐད་གྲགས་ཆེ་ཅིག་རེ་ལྡེ་གོང་ཡག་ཟེར་དེ་ཡིན་ས་རེད། གང་ལྟར་བདུད་ཀྱི་དབང་བསྒྱུར་བའི་སྐབས་སུ་རྒྱལ་པོ་འདྲ་བོ་དེ་གཙོ་བོ་འདྲ་བོ་དེ་རེ་ལྡེ་གོང་ཡག་ཟེར་དེ་ཡིན་ས་རེད། བདུད་ཟེར་དུས་ག་རེ་ཟེར་གྱི་ཡོད་རེད་ཟེར་དུས། གདུག་རྩུབ་ཆེན་པོ་དང་གཞན་གྱི་བླ་ཚེ་སྲོག་བསྡུ་ནུས་པའི་རྒྱུ་མཚན་གྱིས་བདུད་ཟེར་ལབ་ཀྱི་མེད་འགྲོ་བསམ་གྱི་ཡོད་རེད། ད་ཚིག་གི་དག་ཆ་དང་གནའ་སྔ་མོ་འདྲ་མི་འདྲ་ཡོད་རེད་བ། རེ་ལྡེ་མགོ་ཡ་ཟེར་ཡོང་དུས། ང་ཚོ་སྦྲ་བཟོ་ས་གི་རེ་བ་ནག་པོ་དེ་འདྲ་གི་དུག་ལོག་འདྲ་བོ་གོན་ནས་ད་དེ་འདྲའི་གི་ཆ་ནས་ལབ་གི་མེད་འགྲོ། ད་གང་ལྟར་བདུད་ཀྱི་དབང་བསྒྱུར་བའི་དུས་སྐབས་བྱུང་བ་རེད། ཡུལ་གྱི་མིང་ལ་བདུད་ཡུལ་གླིང་དགུ་ཟེར་རེད་ཟེར་དུས་ད་ཕྱིས་ཀྱི་མི་གི་ཡ་འདྲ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 ་བཟོས་ཡོད་པའི་བཟོ་མི་འདུག་ད་གལ་ཆེ་ཤོས་དེ་མཚོན་ཆ་དེ་རེད། མཚོན་ཆ་དེ་སྐབས་དེ་དུས་སྟ་རེ་དང་དགྲ་སྟ་འཁྱེར་ནས་འགྲོ་གི་ཡོད་རེད། དེང་སང་གི་བདུད་ཀྱི་གློག་བརྙན་དེ་འདྲ་འཁྲབ་དུས་ཀྱི་སྟ་རེ་ལེབ་ཆེ་ཆེན་པོ་ལི་ཤུ་གི་སྟ་རེ་འདྲ་བོ་དེ་འདྲ་འཁྱེར་ནས། མི་དེ་ཚོ་ནག་པོ་འདྲ་བོ་ཅིག་སྐྲ་ནག་པོ་ཨ་ར་དེ་ཚོ་ཡང་ནག་པོ་རིང་པོ་འདྲ་ཅིག་འགྲོ་ཁ་ཅིག་ཡོད་རེད་བ། ད་རེ་ལྡེ་གི་གོས་གྱོན་གི་ཡོད་ན་སྐབས་དེ་དུས་ཕལ་ཆེར་འབྲི་དང་གཡག་དེ་ཚོ་སྒོ་ཟོག་བྱས་ནས་ཉར་ཤེས་ཀྱི་ཡོད་པའི་རྟགས་བསྟན་ཡོང་གི་ཡོད་རེད། ཁོ་རེ་ལྡེ་གི་གོས་གོན་ཡ་ལ་རེ་བ་དགོས། རེ་བ་འཐག་ཡ་ལ་རྩིད་པ་དགོས་རེད་བ། པགས་པ་འདྲ་བོ་ཡིན་ན་སོ་སོ་གི་སྒོ་ཟོག་ཅིག་ཉར་མ་ཐུབ་པ་ཡིན་ན་བསད་ཡིན་ན་པགས་པ་གོན་ཡ་ད་ཏོག་ཙམ་ཏོག་ཙམ་ཡོང་གི་ཡོད་ཀྱི་རེད་དེ། སྤྱིར་བཏང་གི་སྤུ་གི་རིགས་དེ་ཚོ་བེད་སྤྱོད་བཏང་ཡ་ལ་དེ་ལས་རྒྱུན་རིང་གི་འབྲེལ་འདྲིས་དང་སྤུ་དེ་གི་ཁྱད་ཆོས་དང་ཡོན་ཏན་དེ་གི་རྒྱུས་མངའ་ལོན་དགོས་འདུག་བ། དེ་ལོན་ཡ་ལ་སྲོག་ཆགས་དེ་སོ་སོའི་སྒོ་ཟོག་འདྲ་བོ་བྱས་ནས་ཉར་ནས་ད་མར་ཡོང་གི་ཡོད་རེད། ཁ་སང་མའོ་དོན་གྲུབ་འབྲུ་དཔལ་ཡུལ་ཆོས་དོན་བཤད་ཡོང་དུས་བདུད་ཀྱིས་ཁོ་ཚོ་ལ་རྒྱག་པ་བརྒྱབ་ནས་མཛོ་མཛོ་མོ་ཚང་མ་དེད་སོང་རེད་ཟེར་ཅིག་ལབ་ཡོད་བ། བྱས་ཙང་བདུད་ཀྱི་སྒོ་ཟོག་སེམས་ཅན་ལྟ་བུ་རྒྱུག་ཡོད་བ། ཕལ་ཆེར་འབྲོག་པ་འདྲ་བོ་ཡིན་པའི་སྐད་ཆ་བཤད་ཡོང་གི་ཡོད་རེད་བ། སྟོན་པ་གཤེན་རབ་ཀྱི་རྣམ་ཐར་ནང་ལོགས་ལ་ཡང་ད་བདུད་ཀྱིས་སྟོན་པ་གཤེན་རབ་ཀྱི་རྟ་ཆིབས་རྟ་རྐུ་མ་བརྒྱབ་ནས་བདུད་ཀྱིས་མར་དེད་སོང་བའི་དེ་འདྲའི་གི་ལོ་རྒྱུས་ཐོན་ཡོང་གི་ཡོད་རེད་བ། ད་སྟ་རེ་དང་དགྲ་སྟ་བཟོ་ཤེས་ཀྱི་རེད་ཟེར་ཡོང་དུས། མགར་བ་ཡར་རྒྱས་འགྲོ་ཚར་བ་རེད། རྒྱུག་པ་ཅོག་ཅན་ནས་མདུང་བྱས། དེ་ནས་མདུང་རྩེ་གསུམ་བྱས། དེ་ནས་ཕོབ་བྱས། དེ་འདྲའི་བཟོ་ཤེས་པའི་བརྒྱུད་རིམ་ལབ་སོང་བ། ད་དགྲ་སྟ་བཟོ་ཤེས། ད་ཡར་སྔ་ན་སྟ་རེ་དེ་རྡོ་གི་སྟ་རེ་འདྲ་བོ་ཡིན་སྲིད་པ་རེད། ད་དེ་ནས་ཚུར་ཕྱེ་བ་ཡིན་ན་ལྕགས་ཁ་ཡིན་སྲིད་པ་རེད། དུས་རིམ་འདི་ཏན་ཏན་ཅིག་ཡོད་མ་རེད་བ། ཡིན་ན་ཡང་ཞེ་དྲག་གི་སྔ་བོ་ཡིན་པའི་རྟགས་བསྟན་གི་ཡོད་རེད། འདྲེ་དང་བདུད་དང་སྲིན་པོ་འདི་ཚོ་མི་དང་ཆ་ལ་འདི་འདྲའི་གི་འདྲེས་ནས་འཐབ་བསྡད་པའི་གི་དུས་ཚོད་དེ་ཧ་ཅང་རིང་པོ་ཡིན་ཟེར། དེ་ཕལ་ཆེར་དཔའ་ཚུགས་ཀྱི་རྟེན་འབྱུང་ཟེར་ངས་ཁ་སང་ཅིག་ཞུས་ཡིན་པ། དེ་གི་ནང་ལོགས་ལ་ཡོད་རེད། དེ་ཡིན་ལྷ་སའི་མི་དང་མ་བཞི་དུས་དཀའ་བའི་དུས་རབས་ཆེན་པོ་དྲུག་ཙམ་བྱུང་། དེ་འདྲ་བྱས་ནས་གསུངས་ཡོད་རེད་བ། འདི་ཡིན་ཟེར་དུས་ག་རེ་གི་ཡིན་ཟེར་གི་ཡོད་རེད་ཟེར་ན། སྟོན་པ་གཤེན་རབ་མ་ཕེབས་པའི་ཡན་ཆད་དེ་ཟེར་གི་ཡོད་རེད། ལྷ་དང་བདུད་དང་འདྲེ་དང་སྲིན་པོ་དང་མི་དེ་ཚོ་ཁོར་ཡུག་གཅིག་གི་ནང་ལོགས་ལ་རྒྱག་རེས་ཤོར་ཟེར་ན་མི་འདུག་འཁོན་འཁྲུག་རྐྱང་རྐྱང་གི་ངང་ནས་དཀའ་བའི་དུས་རབས་ཆེན་པོ་དྲུག་བར་བསྡད་པ་རེད་ཟེར། སྟོན་པ་གཤེན་རབ་བྱོན་ནས་ད་དེ་ཚོ་ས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 ོ་འདྲ་བོ་བྱས་ནས། གང་ལྟར་དེ་ནས་བཟུང་མི་ཟེར་ཡ་དེ་ད་ཡར་དར་ནས། གཞན་པ་དེ་ཚོ་དེ་རིམ་པས་རིམ་པས་ད་རྩ་སྟོང་སོང་བ་རེད། དེང་སང་སྐད་ཆ་འདྲ་བོ་ཐ་སྙད་འདྲ་བོ་བེད་སྤྱོད་བཏང་བ་ཡིན་ན་རིམ་པས་རྩ་སྟོང་སོང་བ་རེད་ཟེར་གྱི་ཡོད་རེད་བ། ད་དེ་གི་བཟོ་འདྲ་ཅིག་ཤེས་ཀྱི་ཡོད་རེད། ང་ཚོ་ཕྱིས་སུ་འཛམ་བུ་གླིང་གི་མི་གི་རིགས་རེད་ཟེར་བསྡད་མཁན་ཡིན་ན་ཡང་མི་གི་རིགས་ཁ་ཤས་ཡར་དར། མི་གི་རིགས་ཁ་ཤས་རྦད་དེ་མར་རྩ་སྟོང་སོང་ཡོད་རེད་བ། དེ་འདྲ་བོ་ཅིག་ཆགས་ཡོད་ས་རེད། དེང་སང་གི་བློ་བཟོ་བ་ནས་བལྟས་པ་ཡིན་ན་གནའ་སྔ་མོ་འདྲེ་དང་སྲིན་པོ་དང་བདུད་དང་ཟེར་ཡ་དེ་ཚོ་ད་རུས་རྒྱུད་ཚོ་བ་མ་འདྲ་བ། རྒྱ་དང་བོད་དང་སོག་པོ་ཟེར་བ་ནང་བཞིན་ཁོ་དེ་འདྲའི་ཅིག་ཡིན་པ་གང་ཤེས་ལས། ད་ཁོ་རང་ཚོ་ནང་ཁུལ་འཆམ་གི་ཡོད་མ་རེད་བ། མ་མཐའ་ལ་ས་ཆ་གི་དོན་དག་དང་དེ་འདྲའི་ལ་མ་འཆམ་པ་བྱས། ཨ་ནི་སྐད་ཡ་ཏོག་ཙམ་ཏོག་ཙམ་མ་འདྲ་བ། དུག་ལོག་དང་བཟོ་ལྟ་མ་འདྲ་བ་ཆགས་འགྲོ་གི་རེད་བ། ལུང་པ་མ་འདྲ་བ་ཡིན་ཙང་། ང་ཚོ་བོད་ཀྱི་ས་ཁུལ་ཆུང་ཆུང་དེའི་ནང་ལོགས་ལ་དུག་ལོག་དང་སྐད་མ་འདྲ་བ་ག་ཚོད་ག་ཚོད་ཡོད་རེད། ང་དེ་ནང་བཞིན་སྔ་མ་ཡོད་པ་ལ་བརྟེན་ནས་ད་ཁོ་ཚོ་འཁྲུག་པ་ཤོར། ཡར་འཛིང་མར་འཛིང་། རེ་འགའ་ཁེ་རེ་འགའ་ཕམ། དེ་འདྲའི་གི་ཐོག་ནས་ད་མཐའ་སྔ་མ་དེ་ལས་ཨ་ནི་མི་ཟེར་ཡ་དེ་གི་རུས་རྒྱུད་དེ་ཡར་རྒྱལ་ཁ་འདྲ་བོ་ཅིག་ཐོབ་ནས་གཞན་དག་དེ་གི་ད་མར་རྩ་སྟོང་འདྲ་བོ་ཅིག་ཕྱིན་ནས་དེ་འདྲའི་ཅིག་ཡིན་ས་རེད་བསམ་བསམ་འདྲ་བོ་འདུག་ཨ། ད་གང་ལྟར་དབང་མཛད་བརྒྱད་པ་དེ་ང་ཚོ་བདུད་ཡིན། དེ་ནས་དགུ་པ་དེ་ད་འདོད་སྲིན་པོ་བཤད་ཚར་ཡིན་པ། དགུ་པ་དེ་སྲིན་པོ་བྱས། སྲིན་པོ་གི་རྗེས་ལ་10་པ་དེ་ད་གནོད་སྦྱིན་ཡིན། ད་གནོད་སྦྱིན། ངས་ཁ་སང་རྒྱལ་རབས་གསེར་ཕྲེང་ལ་སོགས་པ། རྒྱ་བོད་ཡིག་ཚང་ལ་སོགས་པ་མང་པོ་ཅིག་ནས་རུས་རྒྱུད་ཆེ་ཚུལ་བཤད་ཡོང་དུས། གནོད་སྦྱིན་དང་སྲིན་པོ་གཉིས་ཀྱི་རྒྱུད་ལས་མིའུ་གདུང་དྲུག་དང་རུས་ཆེན་བཞི་བྱུང་བསྡད་པའི་བཤད་སྲོལ་མང་པོ་ཅིག་འདུག་ཨ། ད་དེ་འདྲ་བོ་ཞིག་ཆགས་ཡོང་གི་ཡོད་རེད། ད་ད་ལྟ་གི་བང་རིམ་དུ་མར་བསྒྲིགས་པ་ཡིན་ན། ཨ་ཡ་ད། ང་ཚོ་དབང་འཛིན་10་པ་གནོད་སྦྱིན་གྱི་སྐོར་དེ་མར་ཏོག་ཙམ་ཞུ་ཡ་ཡིན། གནོད་སྦྱིན་དེ་ད་དབང་འཛིན་བྱུང་བའི་རིམ་པའི་དབང་དུ་བྱས་པའི་10་པ་དེ་ཡིན། ལོ་རྒྱུས་ཁ་ནས་བཤད་པའི་རིམ་པའི་དབང་དུ་བྱས་དུས་དང་པོ་དེ་རེད་བ། ད་གནོད་སྦྱིན་ནག་པོའི་དབང་བྱས་ཏེ་ཟེར་ལབ་ཡོད་རེད་བ། རྩ་བ་ནང་ལོགས་ལ། དེ་ཡིན་དུས་དང་པོ་གནོད་སྦྱིན་ཟེར་དང་ནག་པོ་ཟེར་དེ་ཚོ་གི་གོ་དོན་ནི་མར་ཤེས་དགོས་ཀྱི་ཆགས་ཀྱི་འདུག་ད་གནོད་སྦྱིན་ཟེར་བ་དེ་སུ་རེད། ག་རེ་བྱས་ནས་གནོད་སྦྱིན་ཟེར་གྱི་ཡོད་རེད་ཟེར་དུས། གནོད་སྦྱིན་ཟེར་བ་དེ་ནོར་ལྷ་རེད་ཟེར། ང་ཚོ་ནང་པའི་གསུང་རབ་དང་ནང་པ་ཡིན་ན་མིན་ན་རྒྱ་གར་གྱི་བཤད་སྟངས་དང་དེ་ནས་ཚུར་བྱུང་བ་ཡིན་ན་མིན་ན། ང་ཚོ་བོད་པ་ག་དེང་སང་གནོད་སྦྱིན་ཟེར་དུས་ནོར་ལྷ་འདྲ་བོ་བརྩི་གི་ཡོད་རེད་བ། ནོར་གྱི་བདག་པོ་ཨཱརྱ་ཛམ་བྷ་ལ། རྒྱལ་པོ་ཆེན་པོ་རྣམ་ཐོས་སྲས་ལ་སོགས་པ་འདི་ཚོ་ཚང་མ་གནོད་སྦྱིན་རེད་བ། ང་ཚོ་ནོར་ལྷ་གཡང་སྐྱབས་དང་ཅིག་ནོར་ལྷ་སྒྲུབ་ཡག་གི་ལྷ་དེ་ཚོ་མང་ཆེ་བ་དེ་གནོད་སྦྱིན་ཆགས་ཡོད་རེད། བྱས་ཙང་འདི་གི་གནོད་ཟེར་དེ་གི་གོ་དོན་དེ་ངས་གནོད་མེད་འགྲོ་བསམ་གི་ཡོད་རེད། ཕར་བལྟས་ནས་མཆོད་པ་ཕུལ་མཉེས་པར་བྱས་པ་ཡིན་ན། ཚུར་ནོར་གྱི་དངོས་གྲུབ་སྩོལ་གི་ཡོད་པ་ཡིན་ཙང་། གནོད་སྦྱིན་ཡང་ན་ནོར་སྦྱིན་ཡིན་དགོས་པའི་བཟོ་འདྲ་ཅིག་ཡོད་རེད་དེ། ད་གང་ལྟར་ཡོངས་གྲགས་ལ་གནོད་སྦྱིན་ཟེར་ནས་བོད་སྐད་ནང་བསྒྱུར་འདུག་ཁོ་གནོད་སྦྱིན་ཟེར་ཡས་དེ་ང་ཚོ་བོད་སྐད་ཀྱི་ཐོག་ནས་གོ་དོན་འདྲ་བ་དེ་ད་འདོད་རྒྱལ་རྒྱབ་དགོས་ས་རེད། རྗེས་གྲུབ་རྒྱབ་དགོས་ས་རེད་དེ་ལྟ་ཡ་རེད། ཡིན་ན་ཡང་ཚིག་ཁོ་རང་ལ་འགྲེལ་བཤད་ཡོད་མེད་ལ་མ་ལྟོས་པའི་དོན་དག་དེ་ནོར་ལྷ་ནོར་གྱི་བདག་པོ་ཞེ་ས་བརྒྱབ་ན། ཚིག་ཕ་སྐད་ཅིག་ནས་སྨྲས་པ་ཡིན་ན་ནི་ནོར་སྐྱོང་། ནོར་རྫི། རྫི་བོ། གནག་རྫི། འབྲོག་པ། ད་དེའི་གོ་དོན་འདྲ་བོ་ཅིག་སླེབས་འདུག་བ། གནོད་སྦྱིན་ལ་རྒྱ་གར་བས་ག་ལབ་ཡོད་རེད་ཟེར་ན། ཡཀ་ཁྱ་ལབ་ཡོད་རེད་བ། རཀ་ཁྱ་ཟེར་ན་སྲིན་པོ་བྱས། ཡཀ་ཁྱ་ཟེར་ན་གནོད་སྦྱིན་ཟེར། ཡཀ་ཁྱ་ཟེར་དུས་ག་རེ་ཟེར་གི་ཡོད་རེད་ཟེར་ཡོང་དུས། ཁ་ཐོར་ཚུར་བསྒྱུར་ན་གནོད་སྦྱིན་རེད་བ། གོ་དོན་འདྲ་བོ་དེ་ག་རེ་ཟེར་ཡོང་དུས། ཨ་ནི་འབྲི་དང་གཡག་ལ་སོགས་པ་ད་འབྲི་དང་གཡག་ཟེར་ཡོད་མ་རེད་དེ། གང་ལྟར་ནོར་གྱི་བདག་པོ་ཟེར་གྱི་གོ་དོན་སླེབས་ཡོང་གི་ཡོད་རེད། དེ་ནོར་དེ་སྒོ་ཟོག་སེམས་ཅན་དེ་འདྲ་གི་ནོར་གྱི་བདག་པོ། གཟི་བྱུ་རུ་ཙམ་མ་ཡིན་པ། སེམས་ཅན་མང་པོ་ཡོད་མཁན་གྱི་ད་བདག་པོ་འདྲ་བོ་ཅིག་གོ་གི་འདུག་བ། དེ་ནས་རྒྱ་ནག་གིས་ང་ཚོ་བོད་པ་ཆའང་རིགས་ཟེར་གྱི་ཡོད་རེད་བ། ཁ་སང་ཞུས་པ་ཆའང་རིགས། དེ་གི་ཆའང་དང་རྒྱ་གར་གྱི་ཡཀ་ཁྱ་གི་ཁྱ་གཉིས་པོ་དེ་ད་འདྲ་བོ་ཞིག་ཆགས་ཡོང་གི་ཡོད་རེད། རྒྱ་གར་གྱི་ཡཀ་ཁྱ་གི་ཡ་དེ་ཕར་བཀོག་བཞག་པ་ཡིན་ན། ཨ་ནི་རྒྱ་མི་གི་ཆའང་ཟེར་དེ་དང་ཕལ་ཆེར་སྒྲ་འདྲ་བོ་སླེབས་ཡོད་རེད། སྒྲ་འདྲ་བོ་སླེབས་པའི་ཙམ་དུ་མ་ཚད་པའི་དོན་དག་དེ་ད་གཅིག་པ་གཅིག་རྐྱང་ལབ་ཡོང་གི་ཡོད་རེད། རྒྱ་མི་གི་ཆའང་ཟེར་དུས་ག་རེ་ཟེར་གི་ཡོད་རེད་ཟེར་དུས། སེམས་ཅན་མང་པོ་འཚོ་བསྡད་མཁན་འབྲོག་པ། ལུག་རྫི་འདྲ་བོ། ར་རྫི་འདྲ་བོ། གང་ལྟར་སྒོ་ཟོག་སེམས་ཅན་མང་པོ་གསོ་ཚགས་བྱས་བསྡད་མཁན་དེ་འདྲའི་ལ་ཁོ་ཚོས་གོ་གི་རེད་ཟེར་གི་འདུག་བ། ཆའང་ཟེར་དེ། བྱས་ཙང་རྒྱ་གར་གྱི་ཡཀ་ཁྱ་དེ་ཡ་དེ་གཡག་དང་འདྲ་བོ་ཡོད་རེད། ཡཀ་ཁྱ་ཟེར་ཡོང་དུས་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན། གཡག་འཚོ་བསྡད་མཁན་གྱི་མི་སྡེ་ཡ་ཚོ་བ་རུས་རྒྱུད་དེ་འདྲ་ལ་ཡཀ་ཁྱ་ཟེར་རྒྱ་གར་གྱི་ལབ་མེད་འགྲོ་བསམ་བསམ་བྱས་དེ་འདྲ་ཡོང་གི་འདུག་བ། རྒྱ་ནག་གི་ཐང་རུས་གསར་རྙིང་དེ་ཚོ་ནང་བལྟས་པ་ཡིན་ན། རྒྱ་ནག་གི་ནུབ་ཕྱོགས་ལ་ཆའང་རིགས་དེ་ཚོ་གནས་ཡོད་པ་དང་། ཁོ་ཚོ་ལ་ནང་གསེས་ཚོ་བ་དེ་འདྲ་གི་ཅིག་རྒྱལ་ཕྲན་ཟེར་ན་མི་འདུག་དེ་འདྲའི་གི་150་ལྷག་ཙམ་ཅིག་ཡོད་རེད་ཟེར། ང་འདི་ལམ་ཁ་ཟུར་ད་ལྟ་ཕེ་རེ་རྒྱག་བསྡད་འདུག་ཟུར་དེ་ར་དེ་ཏོག་ཙམ་མཚམས་བཞག་ཡིན་ད། དེ་ནས་ད་རྒྱ་ནག་གི་ལོ་རྒྱུས་ཀྱི་ནང་ལོགས་ལ་ཆའང་རིགས་ཚོ་བ་150་ལྷག་ཡོད་རེད་ཟེར་ཡ་དང་། སངས་རྒྱས་ཞལ་བཞུགས་ཀྱི་དུས་ལ་བཅོམ་ལྡན་འདས་ཀྱི་མདུན་ལ་ད་གནོད་སྦྱིན་གྱི་དེད་དཔོན་དེ་ཚོ་གཅིག་སླེབས་ཡོང་དུས། ད་མང་པོ་ཞེ་པོ་ཅིག་སླེབས་ཡོང་གི་ཡོད་རེད་བ། དེ་བཀའ་འགྱུར་ནང་བལྟས་ན་ཧ་གོ་གི་རེད། གནོད་སྦྱིན་གྱི་དེད་དཔོན་ཆེན་པོ་གཅིག་གཅིག་དང་གནོད་སྦྱིན་གྱི་དེད་དཔོན་ཆེན་པོ་གཉིས་གཉིས་དང་གནོད་སྦྱིན་གྱི་དེད་དཔོན་ཆེན་པོ་གསུམ་གསུམ་དང་གནོད་སྦྱིན་གྱི་དེད་དཔོན་ཆེན་པོ་བཞི་བཞི་དང་ཟེར་བའི་བཟོ་འདྲ་དེ་འདྲ། ད་གནོད་སྦྱིན་གྱི་དེད་དཔོན་དེ་གི་མར་བང་བསྒྲིགས་བསྡད་ཡོང་དུས་ཞེ་པོ་ཅིག་བསྡད་ཡོང་གི་ཡོད་རེད། དེ་ཚོ་ཡོང་ས་དེ་ག་ནས་ཡོང་གི་རེད་ཟེར་ཡོང་དུས། རྒྱ་གར་གྱི་གནོད་སྦྱིན་གྱི་ཡོང་ས་དེ་བྱང་ཕྱོགས་ནས་ཡོང་གི་རེད་ཟེར་གི་རེད། བྱང་ཕྱོགས་གནོད་སྦྱིན་རྟ་ལ་ཁྱབ། ཕྱག་ན་ཅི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 ་བསྣམས་ཟེར་ཡོད་རེད་བ། དེ་སངས་རྒྱས་ཀྱི་གསུང་ནང་ལོགས་ལ། ཇི་ལྟར་བྱང་ཕྱོགས་རྒྱ་གར་གྱི་བྱང་ཕྱོགས་ཟེར་ཡོང་དུས་ང་ཚོ་བོད་ཆགས་ཀྱི་ཡོད་རེད། རྒྱ་ནག་གི་ཆའང་ཟེར་དེ་ནུབ་ཕྱོགས་ལ་ཡོད་རེད་ཟེར་ཡོང་དུས་ད་ང་ཚོ་བོད་ཀྱི་ས་ཆ་ཡར་འཁྱེར་ཡོང་གི་ཡོད་རེད་བ། བྱས་ཙང་ད་ང་ཚོ་གི་གནོད་སྦྱིན་དང་གཅིག་ཡག་ཆ་དང་གཉིས། ཆང་དང་གསུམ། དེ་གསུམ་གྱི་བར་གྱི་འབྲེལ་བ་དེ་ངས་ཞེ་དྲག་གི་ཆེན་པོ་རེད་ཤག་བསམ་གྱི་ཡོད་རེད། ད་ཁ་ཐོག་ཞུ་བ་ཡིན་ན་དོན་རྐྱེན་མིང་གི་རྣམ་གྲངས་འདྲ་བོ། ད་ནག་པོ་ཟེར་གྱི་ཡོད་རེད། གནོད་སྦྱིན་ནག་པོ་ཟེར་ཡོང་དུས་ག་རེ་བྱས་ནས་ནག་པོ་ལབ་ཀྱི་ཡོད་རེད། མི་ཁོ་རང་ནི་གདོང་དམར་རེད་བ། གདོང་དམར། སྲིན་པོ་གདོང་དམར་ཡིན་དུས་ནག་པོ་ཟེར་དེ་ག་རེ་ཟེར་དུས། ད་ནོར་ལྷ་དང་ནོར་བདག་དང་དེ་ཚོ་དང་འབྲེལ་བ་ཆགས་འདུག་བསམ་གྱི་འདུག་ཡང་ན་གནོད་སྦྱིན་དེ་ཚོ་འབྲོག་པ་ཡིན་ཙང་སྦྲ་གུར་ནག་པོ་ནང་ལ་བསྡད་ཀྱི་ཡོད་པའི་ཆ་ནས་ནག་པོ། རྩ་བའི་གི་ཡང་དུག་ལོག་ཡིན་ན་རེད། གདོང་པ་ཡིན་ན་དྲེག་པ་གི་ནག་པོ་ཆགས་ཀྱི་ཡོད་རེད་བ། གཙོ་བོ་དེ་གཟུགས་ནག་མང་པོ་ཡོད་པ་དང་སྡོད་ས་གི་སྦྲ་ནག་པོ་ཡིན་པ། དེ་ནས་ཁྱི་དེ་ཚོ་ཡང་ནག་པོ་འདྲ་བོ་མང་ཡོད་པ་ཡིན་ཙང་ད་དེ་འདྲའི་གི་ཆ་ནས་ཅིག་ཡིན་སྲིད་པ་རེད་བ། གནོད་སྦྱིན་ནག་པོ། གཅིག་བྱས་ན། དབང་འཛིན་གཞན་དག་དང་མཚུངས་པ་གནོད་སྦྱིན་ཟེར་ཡ་དེ་བཤད་ཀྱི། གནོད་སྦྱིན་ནག་པོ་ཟེར་ཡོང་དུས་ཡང་དེ་ནང་ལོགས་གནོད་སྦྱིན་གཙོ་བོ་འདྲ་བོ་གཅིག་གནོད་སྦྱིན་གྱི་རྒྱལ་པོ་འདྲ་བོ་གཅིག་ཡང་ན་རུས་རྒྱུད་འདྲ་བོ་གཅིག་གི་མིང་འདྲ་བོ་ག་འདྲ་ཡིན་ན། དེ་ནས་ཡུལ་གྱི་མིང་ལ་བཟང་ཡུལ་རྗེས་མའི་རྟགས་ཟེར་གྱི་ཡོད་རེད་བ། བཟང་ཡུལ་ཟེར་འདུག་བཟང་ཡུལ་ཟེར་འདུག་ད་སྔོན་མ་གི་དག་ཆ་ཏག་ཏག་ཟེར་གྱི་ཡོད་མ་རེད་བ། བའུ་བཟང་ང་གི་བཟང་ཟེར་ན་ནི་ད་ཡུལ་བཟང་པོ་ཕུན་སུམ་ཚོགས་པ། ཕལ་ཆེར་འདི་འབྲེལ་བ་ཆེ་འདུག་གནོད་སྦྱིན་གྱི་སྐབས་སུ་དར་རྒྱས་ཆེན་པོ་ཞེ་པོ་ཡོད་པའི་སྐད་ཆ་བཤད་ཀྱི་ཡོད་རེད་བ། རྒྱ་གར་བ་དེ་ཚོས་གནོད་སྦྱིན་ཟེར་དུས་ད་དཔེ་དེ་ནོར་ལྷ་འདྲ་བོ་བརྩིས་ནས། རྣམ་ཐོས་སྲས་ཀྱི་བང་མཛོད་ཟེར་དུས་ཁྱོན་ནས་རྫོགས་ཡ་མེད་པའི་བཟོ་འདྲ་བོ། དེ་འདྲའི་ཅིག་བརྩི་གི་ཡོད་པ་ཡིན་ཙང་ཡུལ་བཟང་པོ་གོ་དོན་མེད་འགྲོ་བསམ་གྱི་འདུག་ད་རྗེས་མེད་ཟེར་ཡ་དེ་ག་འདྲ་འདྲ་གོ་དགོས་ན། གཅིག་བྱས་ན་ཡུལ་བཟང་པོ་དེ་གི་ཡན་ལ་མེད་པ་དེ་ཡན་ལ་མེད་པ། ཁོ་རང་དང་མཚུངས་བསྡུར་བྱེད་ཐུབ་མཁན་གྱི་ཁྱད་ཆོས་དང་རྒྱན་ཆ་འདྲ་བོ་རིན་ཐང་འདྲ་བོ་གཞན་གང་ཡང་མེད་པ་ལ་གོ་མེད་འགྲོ། དེ་ནས་ལག་ཆ་ལ་མདའ་གཞུ་འཕེན་པ་དེ་ནས་བྱུང་ཟེར་ནས་ལབ་ཡོད་རེད་བ། སྤྱིར་བཏང་གི་གནའ་སྔ་མོ་སྐྱ་དཀར་ནག་གི་ལོ་རྒྱུས་དེ་ཚོ་ནང་ལོགས་ལ་མདའ་སྐྱེན་པོ་ཞེ་པོ་དེ་འདྲ་བཤད་ཡོད་རེད། ད་དེ་ཚོ་རྒྱལ་ཁབ་སུ་ཡིན་ན་ལུང་པ་ཆུང་ཆུང་ཅིག་ཡིན་ན་ཁོ་རང་གི་ནང་ལོགས་ནས་གཅིག་ཡག་པ་གཅིག་ཏུ་ཡོང་གི་རེད་བ། ལུང་པའི་ནང་གི་སེང་བཟང་ཟེར་དེ་འདྲ། ཁོ་དེ་ཡག་པ་དེ་བསྟོད་ར་ཚིག་ལ་རྒྱབ་དེར་མ་གཏོགས་ཀྱི་འཛམ་གླིང་སྤྱི་ཡོངས་ནས་ལྟ་ཡོང་དུས་ད་མདའ་འཕེན་དགོས་ན། སོག་པོ་དེ་ངས་བརྩི་གི་འདུག་བ། འཛམ་གླིང་སྤྱི་ཡོངས་ནས་དེང་སང་གི་དབང་དུ་བྱས་ན་བོད་རིགས་དེ་སོག་རིགས་འདྲ་བོ་བརྩི་འདྲ་བོ་དེ་གཉིས་རིགས་རྒྱུད་གཅིག་འདྲ་བོ་བརྩི་དུས། གནའ་སྔ་མོ་ད་སོག་པོའི་མདའ་ཟེར་དུས་ཕ་སྐད་གྲགས་འདྲ་ཡོད་ས་རེད། ང་ཚོ་བོད་ཀྱི་གླིང་སྒྲུང་དེ་ཚོ་ནང་ལ་ཡོང་གི་རེད་བ། སོག་པ་སོག་གི་ཡུལ་ལ་དེ་སོག་མདའ་རྩལ་ཆེ་ཤོས་དེ་ནས་རེད་ཟེར་ནས། ད་སོག་ཟེར་བ་དེ་སོག་པོ་ཟེར་ཡ་དེ་ད་མདའ་རྩལ་ཞེ་པོ་ཅིག་ཡོད་པའི་སྐད་ཆ་དེ་བོད་ལ་གནའ་སྔ་མོ་ནས་འདུག་བ། དེ་འཛམ་བུ་གླིང་ཁྱོན་ཡོངས་ལ་དེ་འདྲ་ཡིན་ས་རེད། སོག་པོ་དང་དམག་བརྒྱབ་དུས་ཡོ་རོབ་པ་དེ་ཚོ་ཡིན་ན་མི་ཆེན་པོ་རེད་བ། མི་ཆེན་པོ་རྟ་ཆེན་པོ་བྱས། སོག་པོ་དེ་གི་ཆུང་ཆུང་འདྲ་བོ་མཐོང་ནས་རྟ་དེ་ཚོ་ཞེ་དྲག་ཆུང་ཆུང་ཡོད་རེད་བ། བོད་པ་དང་སོག་པོ་གི་རྟ་དེ་ཚོ། ཨ་ནི་རྟ་ཞོན་སླེབས་ཡོང་དུས་ཁོ་ཚོ་ཆུང་ཆུང་ཞེ་པོ་མཐོང་ནས་མཐོང་ཆུང་ཞེ་པོ་བྱེད་ཀྱི་ཡོད་ཟེར་བ། ད་ཁོ་ཚོས་མདའ་རེ་བཏབ་ཡོང་དུས་ད་ཁོ་ཚོ་རྐུབ་རྩ་ཤོར་ནས་དེ་ནས་ད་དེ་འདྲ་གི་སྒྲུང་སྙན་པོ་སྤེལ་ཡོད་རེད། བྱས་ཙང་། གནོད་སྦྱིན་གྱི་འདི་གི་ནང་ལོགས་ལ་ལག་ཆ་གཙོ་བོ་དེ་མདའ་གཞུ་རེད་ཟེར་འདུག་བ། ད་དེ་གི་ཆ་ནས་ཀྱང་བོད་དང་སོག་པོ་དང་འབྲེལ་བ་ཆགས་ཡོང་གི་ཡོད་རེད། འཛམ་གླིང་ཁྱོན་ཡོངས་ནས་འདྲ་ཅིག་བཤད་པ་ཡིན་ན། ང་ཚོ་བོད་དེ་ཚོ་དེ་མདའ་དང་དེ་འདྲ་ལ་དགའ་བོ་ཡོད་པའི་ཙམ་དུ་མ་ཟད་པའི་རྟ་ལ་དགའ་བོ་ཞེ་པོ་ཅིག་བལ་པོ་རྒྱལ་པོ་དང་རྒྱ་ནག་རྒྱལ་པོ་གིས་བོད་ལ་མནའ་མ་སྤྲད་རེད་བ། དེ་མནའ་མ་སྤྲད་རན་ཁ་ཕ་མ་དེ་ཚོ་གིས་བོད་ཀྱི་སྐོར་གྱི་ཁྱད་ཆོས་ནས་དེ་ཚོ་བྲིས་བཞག་པའི་རྩོམ་ཡིག་དེ་ཚོ་བལྟས་པ་ཡིན་ན། བོད་ཀྱི་ཁྱད་ཆོས་གཙོ་བོ་དེ་རྟ་ལ་བཞག་ཡོད་རེད་བ། རྐང་འགྲོས་འགུལ་སྐྱོད་ཐོག་མར་རྟ་ལ་བརྒྱབ་ཟེར་ནས་དེ་འདྲ་བྲིས་ཡོད་རེད། འགུལ་སྐྱོད་རྒྱབ་པ་དང་མཉམ་དུ་གོམ་པ་སྤོས་པ་དང་མཉམ་དུ་རྟ་ཞོན་ནས་འགྲོ་གི་རེད་ཟེར་དེ་རེད་བ། དེ་ལ་རྒྱ་གར་གྱི་དཔེ་ཆ་དེ་ཚོ་དང་ལྷག་པར་སངས་རྒྱས་ཀྱི་གསུང་རབ་དེ་ཚོ་ནང་བལྟས་ཡ་ཡིན་ན། གནོད་སྦྱིན་གྱི་ཁྱད་ཆོས་གཙོ་བོ་གཅིག་རྟ་ཞོན་ནས་འགྲོ་གི་ཡོད་རེད་བ། དཔེར་ན་འཛམ་བུ་གླིང་གི་རྟ་བདག་ཆེན་པོ་བརྒྱད་ཟེར་ཡ་དེ་གནོད་སྦྱིན་རེད་བ། གནོད་སྦྱིན་གྱི་རྟ་བདག་ཆེན་པོ་བརྒྱད་ཟེར། གང་བཟང་པོ་ཀུ་བེ་ར་ད་མང་པོ་ཅིག་ཡོད་དེ་ནི་མ། དེ་ག་ནང་བཞིན་ང་ཚོ་གནོད་སྦྱིན་གྱི་རྟ་བདག་ཆེན་པོ་བརྒྱད་ནང་གང་བཟང་པོ་དང་ཀུ་བེ་ར་དང་ཅི་ཅི་ཟེར་དེ་དེ་ཚོ་དེང་སང་བོད་ཀྱི་ནང་ལོགས་ལ་རི་ཁོ་རང་མང་ཡོད་རེད་བ། གནོད་སྦྱིན་གྱི་རི་གང་བཟང་པོ་འདི་རེད། ཅི་ཅི་འདི་རེད། གཉིས་གཉིས་འདི་རེད་ཟེར་ནས། བྱས་ཙང་དེ་འདྲའི་གི་རྒྱུ་མཚན་མང་པོ་ཅིག་ག་ནས་བལྟས་ཡ་ཡིན་ན་ཡང་། གནའ་སྔ་མོ་རྒྱ་གར་གྱི་གནོད་སྦྱིན་ཡང་ན་ཡག་ཆ་ཟེར་དེ་ཡ་དེ། ད་ང་ཚོ་བོད་ཀྱི་ས་ཆ་དེ་ཡི་སྐོར་ལ་སླེབས་ཡོང་འདུག་བ། བཀའ་ཐང་སྡེ་ལྔའི་ནང་ལོགས་ལ་གནོད་སྦྱིན་གྱི་སྐབས་སུ་སྔགས་དང་གཉེན་པོ་བཙན་པ་དེ་ནས་བྱུང་ཟེར་གྱི་ཡོད་རེད། དེ་ལབ་དུས་ག་ལབ་ཡོད་ཟེར་ན་ཕལ་ཆེར་དེ་རེད། ད་ལྟ་ང་ཚོ་བོད་པ་གི་རུས་རྒྱུད་དང་གཉེན་ཚན་དེ་ཚོ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་བ། ཉེ་ཡ་རེད་ཟེར་དུས་ད་ཞེ་པོ་གལ་ཆེན་པོ་བརྩི་ཡག་གི་ལུགས་སྲོལ་ཅིག་ཡོད་རེད་བ། ད་དེ་གནོད་སྦྱིན་གྱི་སྐབས་ནས་མར་དར་ཡོང་རྒྱུ་ཅིག་རེད་ཟེར་སྐད་ཆ་དེ་རེད་འདུག་བ། དེ་ཡིན་དུས་གནོད་སྦྱིན་དེ་ཚོ་ཁོ་རང་ཚོ་གི་སྤུན་ཀྱག་འདྲ་བོ་དང་རུས་རྒྱུད་གཅིག་པ་འདྲ་བོ་ཡིན་ན་ཞེ་པོ་བརྩི་གི་ཡོད་ས་རེད། གནོད་སྦྱིན་གྱི་སྡེ་དཔོན་དང་ཕ་ཚོ་དང་ད་ཚོ་བ་ཞེ་པོ་ཡོད་རེད་ཟེར་ཡོང་དུས། སོ་སོའི་སོ་སོ་གི་སྤུན་ཀྱག་འདི་ད་ཞེ་པོ་བརྩི་གི་ཡོད་པའི་རྟགས་བསྟན་གི་ཡོད་རེད་བ། སོ་སོའི་སོ་སོའི་སྤུན་ཀྱག་འདྲ་བོ་དེ་འདྲའི་གི་ཤོག་ཁ་ནས་འགྲིག་མེད་པ་ཡིན་ན་ཚོ་བ་མང་པོ་དེ་ཡོང་ཡ་ཡོད་མ་རེད། ཁོ་གཅིག་ཆགས་འགྲོ་གི་རེད་བ། ང་ཚོ་ར་དང་ལུག་དེ་ཚོ་ཡིན་ན་དེ་ཕར་རྒྱབ་ཀྱི་དུས་ལུག་ཟེར་ཡ་ཅིག་སྤྱིར་བཏང་ཅིག་རེད་མ་གཏོགས་ལུག་གི་ནང་ལོགས་ནས་གི་ཚོ་བ་དེ་ཚོ་བ་དེ་ནས་གི་ཆགས་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁོ་ཚོ་སྤུན་ཀྱག་དེ་གི་བརྩི་གི་ཡོད་མ་རེད་བ། དུད་འགྲོ་དེ་ཚོ། དུད་འགྲོ་དེ་ཚོ་ཟེར་མི་ཡང་དུད་འགྲོ་ཁ་ཤས་ཞེ་པོ་བརྩི་གི་ཡོད། ཡང་དེ་ཚོ་རྒྱུ་མཚན་དེ་ལ་བརྟེན་ནས་ཁོ་ཚོ་ཚོ་བ་ཚོ་བ་མ་འདྲ་བ་ཆགས་ནས་ད་ཞེ་དྲག་འཁྲུག་པ་ཤོར་བསྡད་ཀྱི་འདུག་བ། བྱས་ཙང་གནོད་སྦྱིན་ལ་ཚོ་བ་མང་པོ་ཞེ་པོ་150 60དེ་འདྲ་ཡོད་རེད་ཟེར་ཏེ་དེ་ཚོ་དེ་ད་སྤུན་ཀྱག་དང་རུས་རྒྱུད་ཕན་ཚུན་དེད་ནས་དེ་འདྲ་བྱུང་ཡིན་རྒྱུ་རེད་བསམ་འདུག་ད་ངས་སྡོམ་བརྒྱབ་ནས་ཅིག་ཞུ་གི་ཡིན། ད་དེ་མ་གཏོགས་དེ་ཡག་པོ་ཅིག་གང་རེད་མ་སོང་། དེ་དབང་མཛད་12ཀྱི་ནང་ལོགས་ནས་10དེ་སྔོན་ནས་བཤད། གནོད་སྦྱིན་ཡན་ཆད་དེ། རྒྱལ་ཕྲན་12དང་སིལ་མ་40དེ་ཡང་ཁོ་རང་ཁོ་རང་སྡེ་ཚན་འདྲ་བོ་གཅིག་བཞག་དགོས་ས་རེད་བསམ་གི་འདུག་དེ་གཉིས་དེ་བརྩིས་ན་12ཆགས་འགྲོ་གི་འདུག་དེ་གཉིས་དེ་མ་བརྩིས་དུས་གནོད་སྦྱིན་ཡན་ཆད་ལ་10ཆགས་སོང་། ད་ལོ་རྒྱུས་ཁག་ནང་ལ་དང་པོ་གནོད་སྦྱིན་ནག་པོའི་དབང་བྱས་ཏེ་གནོད་སྦྱིན་ནས་མར་བརྩི་ཡོང་ཡང་དེ་བཤད་པའི་རིམ་པ་ཙམ་ཅིག་རེད། དེ་ཡང་ད་ཁོ་ཚིགས་སུ་བཅད་ཡོང་དུས་ག་རེ་ག་རེ་འཛོམས་མ་འཛོམས་དེ་བལྟས་ཡོད་ནས་བང་རིམ་དེ་བྱུང་བ་རེད་མ་གཏོགས་ཀྱི་དེ་བྱུང་བའི་རིམ་པ་དེ་ཆགས་ཀྱི་མི་འདུག་ཟེར། བྱུང་བའི་རིམ་པ་དེ་ད་ལྟ་ངས་བཤད་པ་དེ་ག་རང་བྱས་ནས་མར་བྲིས་པ་ཡིན་ན་དེ་ཆོས་ཉིད་དང་མཐུན་པ་རིགས་པ་དང་ལྡན་པ་བསམ་བློ་བཏང་ཡོད་པ་གནས་ལུགས་འདྲ་ཏོག་ཙམ་ཅིག་ཡོད་བསམ་གྱི་ཡོད། ད་ང་རང་ངོས་ནས་དེ་ག་རེ་ཟེར་ཡོང་དུས། ད་ཐོག་མའི་སྐབས་སུ་ལག་ཆ་གང་ཡང་མེད་པ་ནས་ནི་ལག་ཆ་ག་རེ་བེད་སྤྱོད་བཏང་ཡོད་མེད་དེ་ལྟ་ཡོང་དུས་མི་གི་རྣམ་དཔྱོད་གོང་དུ་འཕེལ་སྟངས་ཀྱི་རིམ་པ་དང་ཏག་ཏག་མཐུན་གྱི་འདུག་བ། དེ་ཡང་ད་དེང་སང་གི་ང་ཚོ་སྤྱིར་འཛམ་བུ་གླིང་གི་བཤད་སྟངས་ཚན་རིག་པའི་བཤད་སྟངས་གཅིག་དང་ང་ཚོ་མིག་གིས་མི་ཐོག་གཅིག་ལས་ནས་ཕར་མཐོང་བསྡད་ཡག་གི་གནས་སྟངས་ཅིག་རེད་བ། ཐ་ན་2000ཐམ་པ་ལོ་ལ་རྒྱལ་ཁབ་གཅིག་ནས་གཅིག་ལ་སྐད་ཆ་བཤད་ཁ་པར་བཏང་དགོས་ན་དཔེ་མི་སྲིད་དཀའ་ལས་ཁག་པོ་ཡོད་རེད། STD ཟེར་གྱི་ཁ་པར་ཅིག་བཏང་ཡོད་རེད། རྒྱང་རིང་པོ་བཏང་ཡ་ལ། ད་དེ་བཏང་དུས་སྐར་མ་རེ་རེ་བཞིན་བུད་ནས་མར་པེ་ཤག་དེ་བབས་ཀྱི་རེད་བ། ཆག་ཆག་ཟེར་ནས། དེ་ནས་སྐད་ཆ་ཁོ་རང་བཤད་ཡ་འཕྲོག་ནས་པེ་ཤག་མང་པོ་བབས་ཡོང་དུས། དེ་འདྲའི་ཅིག་མ་གཏོགས། ད་དེ་ཡང་བཏང་ས་མ་རག་རྒྱ་གར་གྱི་རྒྱལ་ས་ལྡི་ལི་འདྲ་བོ་ཆ་མཚོན་པ་ཡིན་ན་བོད་པ་གི་གཞིས་ཆགས་འདྲ་བོ་ཅིག་ཡོད་རེད་བ། དེའི་ནང་ལོགས་དེ་འདྲ་བཏང་ས་ཁ་ཤས་ཅིག་མ་གཏོགས་ཡོད་མ་རེད། ད་མི་ཚང་མ་བམ་འདྲེས་བསྡད་ཡོད་རེད། སྤུན་ཀྱག་ཨ་རི་རྒྱ་གར་བོད་དེ་འདྲ་བཏང་དགོས་རེད་བ། ད་ད་ལྟའི་ཆར་ཅིག་དེ་ཚོ་ཁ་པར་གྱི་བེད་སྤྱོད་སུ་ཕ་གི་མེད་རེད། ཁོ་རྒྱབ་ཡོད་རེད། སྐད་འཕྲིན། ཧྥེ་སི་བུག་དེ་ནས་ཝེ་བར་ཟེར་ཡ་དེ་ཚོ། ག་འདྲ་ཅིག་ནས་ཁོ་རང་ནང་ལོགས་ལ་སྐད་ཆ་བཤད་ཡ་ཡོད་པ། གདོང་པ་ལྟ་ནས་བཤད་ཡ་ཡོད་པ། ད་དེ་འདྲ་གི་མི་གི་རིགས་ཀྱི་རྣམ་དཔྱོད་དེ་ཡར་རྒྱས་འགྲོ་གི་ཡོད་རེད་བ། བྱས་ཙང་དེ་འདྲའི་གི་བསམ་བློ་བཏང་ཡོང་དུས། ངས་བཤད་ཡ་དེ་ལ་རྒྱུ་མཚན་གཏན་ཚིགས་ཡོད་པའི་བཟོ་འདྲ་བོ་རེད། ཡིན་ན་ཡང་ད་ང་ཚོ་བོད་པ་དང་ནང་པ་གི་གནའ་སྔ་མོའི་མཁས་པ་ཚོས་དེ་འདྲའི་གི་དགོངས་པ་མ་བཞེས་ཡ་དེ། དང་པོ་ཁོ་རང་རྟ་ཞོན་མདའ་གཞུ་འཕེན་ཤེས་པ་བྱས་ནས་གཞུག་ལ་རྒྱུག་པ་ཀྱོག་ཀྱོག་ཁུར་འགྲོ་འདུག་དགོས་ཆགས་རེད་ཟེར་ཡ་དེ་འགལ་བ་འདྲ་གང་མི་མཐོང་ཡ་དེ། ང་ཚོ་སྔོན་མ་གི་བཤད་སྟངས་བསྐལ་པ་རྫོགས་ལྡན་དང་ནི་མ་ཞེ་པོ་ཅིག་ཡོད་པ་ནི་མ་སྡུག་རུ་ཡོང་གི་ཡོད་པའི་སྐད་ཆ་ཞིག་ཡོད་རེད། དེའི་གི་བསམ་བློའི་ཐོག་ལ་བག་ཆགས་ཡོད་པ་དེའི་གི་དེ་འགལ་བ་ཟེར་གི་མ་མཐོང་ཡིན་རྒྱུ་རེད་བསམ། ཨོ་བྱས་ཙང་ད་དེ་འདྲའི་བྱས་ནས་བྱོན་པའི་རིམ་པའམ་བྱུང་བའི་རིམ་པ་དེ་བྱས་ཡོང་དུས་ད་ནོ་ཟེར་ན་མི་འདུག་ངས་བཤད་པ་ནང་བཞིན་བྱས་ནས་ད་དབང་མཛད་10དེ་བཤད་པ་ཡིན། 10དེ་བཤད་སྟངས་དེ་ཡང་ཁོ་རང་ཟུར་འདྲ་བོ་གསུམ་དང་གཉིས། ཁ་ཤས་ལ་བཞི། རྩ་བའི་གསུམ་རེད། དབང་མཛད་ཁོ་རང་སུ་ཡིན་པ། སྐབས་དེ་དུས་ཀྱི་ཡུལ་གྱི་མིང་ག་རེ་ཡིན་པ། སྐབས་དེ་དུས་ཀྱི་ལག་ཆ་གཙོ་བོ་ག་རེ་ཡིན་པ་དེ་གསུམ་བྱས། གསུམ་བྱས་ཡོང་དུས་ཁ་ཤས་ལ་དེ་ཁ་ལ་སྔ་རྟགས་ཟེར་ཡ་གཅིག་ཡོང་གི་ཡོད་རེད། སྔ་རྟགས་ཟེར་ཡ་དེ་རྟགས་དེ་ད་ལྟའི་གི་སྤྱི་ཚོགས་འདི་ནང་ལ་ཡོད་བསྡད་པ་གཅིག་ དེ་ཐོག་མར་སྐབས་དེ་དུས་བྱུང་བ་རེད་ཟེར་གྱི། དཔེར་ན་ང་ཚོ་རུས་རྒྱུད་ཞེ་པོ་གལ་ཆེན་པོ་བརྩི་ཡ་ཉེ་ཡ་གལ་ཆེན་པོ་ཞེ་པོ་བརྩི་ཡ་དེ་གནོད་སྦྱིན་གྱི་སྐབས་སུ་བྱུང་བ་རེད་ཟེར་བའི་བཟོ་འདྲ་བོ། ང་ཚོ་ད་ལྟ་བོད་པ་གདོང་དམར་ཟེར་གདོང་པ་དམར་དམར་རེད་དེ། དེ་ཨ་ནི་ཡོང་དགོས་ཡའི་རྒྱུ་མཚན་དེ་སྲིན་པོའི་དབང་བསྒྱུར་བའི་སྐབས་སུ་ཁོ་ཚོས་ཤ་དང་ཁྲག་ཟ་དེ་ཁྱེར་ནས་དེ་གི་བྱུང་བ་རེད་ཟེར་བའི་བཟོ་འདྲ་བོ། ད་དེ་རེད་བ། སྔ་དར་ཟེར་ཡ་དེ། དེ་བྱེད་དུས་ཁ་ཤས་ལ་ཟུར་འདྲ་བོ་བཞི་བྱས། ཁ་ཤས་ལ་མཚོན་ཆ་ཡང་མེད་པ་སྔ་དར་ཡང་མེད་པ་ཡིན་ཚེ་ཟུར་འདྲ་བོ་གཉིས་ཡོད་པ་ནས་བཞི་ཡོད་པའི་བར་དུ་ལ་ད་བཤད་སྟངས་ཀྱི་རིམ་པ་འདྲ་བོ་རེ་དེ་རེད་འདུག་བ། ད་དེ་ལས་ངེད་ཀྱི་དམིགས་བསལ་ག་ཅི་ཡོད་ཟེར་ན་ཨ་ལོ་འདྲ་བོ་ཅིག་བརྒྱབ་ནས་བཤད་པའི་རིམ་པ་དང་བྱུང་བའི་རིམ་པ་ཟེར་རིམ་པ་གཉིས་ཕྱེ་ནས་བཤད་པ་དེ་ལྟར་རེད། དེ་མ་གཏོགས་སྤྱིར་བཏང་གི་ད་དེ་ཡོངས་གྲགས་འདྲ་བོ་ཅིག་བཤད་བསྡད་ཀྱི་ཡོད་རེད། དེ་ནས་སང་ཉིན་ད་རྒྱལ་ཕྲན་12་དང་སིལ་མ་40་ནས་མར་བཤད་ན། དེ་རྗེས་ལ་ད་བོད་བཙན་པོའི་རྒྱལ་རབས་ལ་མར་མཐོང་རོགས། ཨོ་དེ་འདྲ་འདྲ་བ་ཡིན།